སྐུ་གཟུགས་བཟང་པོ། ལྷན་རྒྱས་ཐམས་ཅད་གང་པོ་ལ། དེ་རིང་ངས་ང་ཅི་ནང་པ་སངས་རྒྱས་པའི་ཨ་དོང་ཕྱག་ཕུལ་དུ་ཡིན། ད་དེ་ཕྱག་དེ་ག་དེ་ཕུལ་དགོས་ཤེས་པོ། དེ་རྒྱ་གར་གྱི་ལས་གང་ཞུ་དོ་བོ། ཕྱག་ལ་རྣམ་པ་མ་འདྲ་བ་ག་ཚོད་ཡོད། འོ་དེ་གི་ཕན་ཡོན་གང་ཐོབ་ཤེས་དེའི་སྐོར་ཤེས་ཅི་དུམ་དུམ་བྱས་ཏེ་ཞུ་ཤེས་ཡིན། དེ་སྔོན་ལས་དེ་ང་ཅག་ཕྱག་ལབ་མཁན་དེ་ཡན་ལག་བདུན་པོ་ནང་བཞག་འོང་དོ་བས། ཡན་ལག་བདུན་པོ་ལབ་པ་ཅིན་ཨ་དང་ང་ཅག་འགྲོགས་ཤེས་དེ་ཨ་དོང་འགྲོགས་དོ་ཡིན། ད་འོ་དེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་ལབ་དེ་གི་ཕྱག་འཚལ་བའི་ཡན་ལག་དེ་འོ་ན་ལས་མཆོད་པ་འབུལ་བའི་ཡན་ལག་སྐྱབས་སུ་འགྲོ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དགེ་བ་བྱང་ཆུབ་ཏུ་བསྔོ་བའི་ཡན་ལག་ལབ་དེ་འོང་དོ་བས། ད་འོ་ན་ལས་ད་དེ་རིང་འོ་དེའི་ནང་བཞག་ལས་ཕྱག་དེ་ཕྱག་འཚལ་བའི་ཡན་ལག་ལབ་དེ་དེའི་ཕྱག་དེ་ག་དེ་ཕུལ་དགོས་ཤེས་པོ་ལབ་དེ་དེའི་སྐོར་ཞུ་ཤེས་ཡིན། ད་འགོ་དང་པོ་དེ་ང་ཅག་དེའི་ཕྱག་ལབ་མཁན་དེ་ལེགས་སྦྱར་གྱི་སྐད་ནང་བཞག་ན་མ་ལབ་དོ་བས། ད་ང་ཅི་ད་དོན་ད་ལྟ་བོད་སྐད་ལ་ཞུས་པ་ཅིན་ལྷན་རྒྱས་ཚོར་ཕྱག་ལབ་མཁན་དེ་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྒོ་གསུམ་གུས་པ་བཏུད་པའི་དོན་དག་འོ་དེ་བས་ལ། དེ་འོ་ན་ལས་ཕྱག་ལབ་མཁན་དེ་ད་ཡིན་ཤེས་དེ་དེ་ན་གོ་བ་སྐྱེས་བུ་ཅིག་འོ་དེ་ཅིག་གསུངས་འདུག་པས། ཡིན་རུང་ད་ལྟ་ཕྱག་དེ་ད་ང་ཅི་ཨ་དོང་ཕྱག་ལབ་མཁན་དེ་ལག་ཁུག་གི་ཞེ་ས་ཡང་བས། དེ་ད་ལྟ་ཡིན་པ་ཅིག་ནི་ང་ཅག་གི་ཕྱག་ཕུལ་ས་དེ་སྐྱབས་ཡུལ་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་དེ། འོ་ན་ལས་ད་ཕྱག་ཕུལ་སྟངས་ཡང་ག་དེ་ཕུལ་དགོས་ཞེས་ལབ་པ་ཅིག་ནི་ད་འདི་ང་ཅག་ཨ་ནི་ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་བརྐྱང་ཕྱག་བསྐུམ་ཕྱག་ཞབས་ལ་གཏུགས་པའི་ཕྱག་ལབ་དེ་ཡོད་མཁན་བས། ད་བསྐུམ་ཕྱག་ལབ་མཁན་དེ་ང་ཅག་ཨ་དོང་ཕུལ་ཤེས་དེ་འོ་དེ་བས་ལ། ད་དཔྲལ་བ་དང་པུས་མོ། འོ་ན་ལས་ལག་མགོ་གཉིས་མོ་ས་ལ་གཏུགས་ཏེ་ཕུལ་ཤེས་ཀྱི་ཕྱག་དེ་ལ་འོ་དེ་གང་མི་སྲིད་ན་ཡན་ལག་ལྔ་ས་ལ་གཏུགས་པའི་ཕྱག་འོ་ན་ལས་བརྐྱང་ཕྱག་ལབ་མཁན་དེ་ང་ཅག་གཟུགས་པོ་ཐམས་ཅད་མ་ས་ལ་སྟེང་བཞག་སྟེ་གི་ད་ཤིང་སྡོང་འོ་དེ་ས་ལ་རྒྱལ་པོ་ལྡེམ་ར་བྱས་ཏེ་ཐམས་ཅད་གཟུགས་པོ་ཐམས་ཅད་ས་ལ་བབས་ཏེ་འོ་དེ་ས་ལ་བབས་པའི་ཕྱག་ལབ་དང་། ཞབས་ལ་གཏུགས་པའི་ཕྱག་ལབ་མཁན་དེ་ང་ཅག་ད་སྔས་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་འོ་དེ་ཡོད་མཁན་བས། ག་མི་སྲིད་ནི་འོ་ན་རྐང་པ་ན་ལག་མགོ་བཞག་སྟེ་འོ་དེ་ད་དེང་སང་དེ་ཐའི་ལེན་དང་འབར་མ་ཚོ་གི་ཕུལ་ཤེས་ལུགས་སྲོལ་ཅིག་ཡོད་མཁན་བས། བོད་ཀྱི་ནང་བསྟན་ལ་འོ་དེ་ཤེས་ཅིག་ཉམས་སོང་བ་བས། དེ་འོ་ན་ལས་ཕྱག་དེ་ག་ཕེ་ཕུལ་དགོས། ཕྱག་ཕུལ་དགོས་ཤེས་ཀྱི་རྒྱུ་མཚན་གང་མོ་ཟེར་ནི། ད་ང་ཅག་གི་གཙོ་བོ་ཕྱག་ཕུལ་བ་ཅིག་ནི་ང་ཅག་གཙོ་བོ་སྤྱི་བཏང་ཉོན་མོངས་ཀྱི་སྙིང་པོ་འོ་དེ་ནང་བཞག་ལས་ང་རྒྱལ་ལབ་མཁན་དེ་ང་ཅག་ང་རྒྱལ་ཉོན་མོངས་ང་རྒྱལ་དེ་བཅོམ་ཤེས་ཀྱི་དོན་ལ་ཡིན། བས་སོང་ཙང་ང་ཅག་གི་ང་རྒྱལ་ཡོད་པ་ཅིག་ནི་ཡོན་ཏན་ཐོབ་པ་ལ་ང་ཅག་གི་རྒྱུད་ལ་ཡོན་ཏན་ཐོབ་ཤེས་ལས་གེགས་བར་ཆད་བས་ཤེས་བས། འོ་དེ་ཡང་བཀའ་གདམས་པ་ནང་གི་ང་རྒྱལ་གྱི་གང་པོ་ལ་ཡོན་ཏན་གྱི་ཆུད་མི་བྱ་ལབ་སྟེ་གསུངས་བཞག་ཡོད་ཀྱི། ད་རང་ལ་ང་རྒྱལ་དང་ཨོ་དེམ་ཅིག་སྦོམ་པོ་ཡོད་པ་ཅིན་ད་ཨོ་དེ་ང་ལ་ཐམས་ཅད་ཡོད། ང་ཨོ་དེ་ཡོན་ཏན་མི་ལེན་ལབ་དེ་གི་ལེབ་དེ་རང་ང་ཅག་ཁེངས་དེ་གི་བས་དེ་ང་ཅག་ཡོན་ཏན་ལེན་མི་ཚུགས། ཨོ་དེ་དེ་ང་ཅག་ཆོས་སྦྱངས་པ་ལེབ་དེ་གེགས་བར་ཆད་སྦོམ་ཤོས་དེ་ཡིན། ཕྱག་ཕུལ་ཤེས་ཀྱི་རྒྱུ་མཚན་ཨོ་དེ་བས་ལ། ཨོ་ན་ལས་ཕྱག་ཕུལ་བ་ཅིག་ནི་ཨོ་དེ་གི་ཕན་ཡོན་དེ་གང་ཐོབ་ཤེས་ཨོ་དེ་ཅིག་ལྷན་རྒྱས་ཚོ་ལ་ཞུ་ཤེས་ཡིན། དེ་ཟེར་བ་ཅིག་ན་ཕྱག་ཕུལ་ཤེས་རྒྱུ་མཚན་གནས་སྐབས་དང་མཐར་ཐུག་ལབ་དེ་གཉིས་ཡོད་མཁན་བས། ཨ་དོང་ད་མཆོད་རྟེན་ལ་ཕྱག་ཕུལ་དོ་བས། ང་ཅག་གི་དཀོན་མཆོག་གསུམ་དེ་བླ་མ་མཁན་པོ་ཕྱག་ཕུལ་དོ་བས། ཨོ་དེ་ང་ཅག་ཕྱག་ཕུལ་ཤེས་ཀྱི་གཙོ་བོ་རྒྱུ་མཚན་དེ་གང་མོ་ཟེར་ནི་གནས་སྐབས་ད་ང་ཅག་ལ་ནད་མེད་ཚེ་རིང་ད་ལྷག་པར་གྱི་ང་ཅག་ཕྱག་ཕུལ་བ་ཅིག་ན་བད་ཀན་གྱི་ནད་ན་ཚ་དེ་ཚོ་ཐམས་ཅད་དྲག་འོང་གསུངས་པ་བས། དེ་འོ་ན་ལས་མཐར་ཐུག་ད་འོ་དེ་ཕྱག་ཕུལ་བ་ལ་བརྟེན་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཤེས། མདོར་ན་གནས་སྐབས་དང་མཐར་ཐུག་གི་ཕན་ཐོགས་ཡོད་མཁན། ད་ང་ཅག་གིས་ཕྱག་ཕུལ་བའི་སྒང་ལག་ཐལ་མོ་སྦྱར་དགོས་ཤེས་པས་ཞུ། འོ་དེ་དེ་ལྡེམ་བས་དེ་བས་དགོས་ལ། ད་ལ་ལ་གི་ལྡེམ་བས་དུ་འོ་དེ་དེ་ང་ཅག་ཅ་དེར་ལབ་དོ་བས། འོ་དེ་དེ་ག་མི་ཟེར་ན་མུ་སྟེགས་པ་གི་ཕྱག་ཕུལ་སྟངས་དེ་བས་ལ། ད་ང་ཅག་ནང་པ་སངས་རྒྱས་ཀྱི་ལྡེམ་བས་དགོས་ལ། དེ་མཛུབ་མོ་མཐེ་བོང་གཉིས་ནང་ཤ་བཙུགས་དེ་གི་ ཁོག་པ་སྟོང་པ་ལྡེམ་ལྡེམ། ད་འདི་ལག་གཉིས་བྱ་དགོས་ཤེས་ཀྱི་རྒྱུ་མཚན་གང་མིན་ཟེར་ན་ཐབས་དང་ཤེས་རབ་མཚོན་བྱེད་ཡིན་གསུངས། བྱ་སོང་ཙང་ལྡེམ་བྱ་དེ་བྱ་དགོས། དེ་ང་རང་གི་ཕྱག་ཕུལ་བའི་གོང་ད་ངས་ལས་དེ་ཨོ་ན་སྤྱི་བོར་སྤྱི་གཙུག་ན་དེ་ཨོ་ན་ལས་མགྲིན་པོ་སྙིང་གར་ལབ་དེ། ད་ང་ཅག་གི་མནོ་བསམ་གང་བཏང་དགོས་ཤེས་ཟེར་བ་ཅིག་ན་ཕྱག་ཕུལ་བའི་གོང་ད་ན་སྤྱི་བོ་ལ་ན་ལྡེམ་བཞག་པའི་གོང་དེ་ལྷན་རྒྱས་ཚོ་གི་ལུས་ཀྱི་ང་ཅག་གི་སྲོག་གཅོད་པོ་མ་བྱིན་ལེན་པོ་མི་ཚངས་སྤྱོད་པའི་ལུས་ཀྱི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་དག་སྟེ་གི་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཐམས་ཅད་རང་ལ་ཐོབ་པར་ཤོག་ལབ་སྟེ་ཨོ་དེམ་ཅིག་མནོ་དགོས་ཤེས་པས། དེ་ན་མགྲིན་པ་ལ་བཞག་པའི་སྒང་ང་ཅག་གི་ངག་གི་ཐོག་ལས་ཀྱི་རྫུན་ཕྲ་མ་ཚིག་རྩུབ་སྡིག་པ་གང་བསགས་བསགས་པ་ཨོ་དེ་ཐམས་ཅད་དག་སྟེ་གི་སངས་རྒྱས་ཀྱི་གསུང་གི་ཡོན་ཏན་ཐམས་ཅད་རང་ལ་ཐོབ་པར་ཤོག་ལབ་སྟེ་གི་ཨོ་དེམ་ཅིག་མནོ་དགོས་ཤེས། དེ་ན་སྙིང་གར་ལ་བཞག་པའི་སྒང་ལས་ང་ཅག་གི་སེམས་ཀྱི་ད་ཉོན་མོངས་ཕྲག་དོག་འདོད་ཆགས་ཞེ་སྡང་གཏི་མུག་གི་བྱ་དེ་ང་ཅག་སེམས་ཀྱི་ཐོག་ལས་སྡིག་པ་བསགས་བསགས་པོ་དང་ཐམས་ཅད་དག་སྟེ་གི་སངས་རྒྱས་ཀྱི་ད་རྣམ་མཁྱེན་བྱམས་པ་དང་སྙིང་རྗེ་ཐུགས་ཀྱི་ཡོན་ཏན་ཐམས་ཅད་བདག་ལ་ཐོབ་པར་ཤོག་ལབ་སྟེ་ཨོ་དེམ་ཅིག་མནོ་དགོས་ཤེས། བྱ་སོང་ཙང་ང་ཅག་གི་ཨ་ཏོང་ད་ཕྱག་ཕུལ་བའི་ངོ་བོ་དེ་ལྡེམ་མནོ་བསམ་བཏང་སྟེ་གི་ལྷན་རྒྱས་ཚོ་བྱ་ཚར་གསུམ་ཕུལ་རུང་ཨོ་དེ་གི་ཕན་ཡོན་དེ་སླེབས་སྦོམ་པོ་མེད་ལ། ད་ཕྱག་ཕུལ་བའི་གོང་གང་འགྲོ་དགོས་ཤེས་པོ་གང་འདོན་དགོས་ཤེས་པོ་ཟེར་བ་བྱས་ན། ད་ང་ཅག་ཕྱག་འཚལ་བའི་གཟུངས་སྔགས་དེ་ཨོཾ་ན་མོ་མཉྫུ་ཤྲཱི་ཡེ་ན་མོ་སུ་སི་རི་ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ལབ་སྟེ་ཨོ་དེ་དེ་ཕྱག་འཚལ་བའི་སྔགས་པས་ལ་གཏོང་རྒྱུར་ད་ང་ཅག་ལྡེམ་མནོ་བསམ་བཏང་སྟེ་ཨོ་དེ་གཟུངས་སྔགས་དེ་ཁ་ལས་ཨོ་དེ་གི་བཏོན་བཞག་དེ་གི་ཕྱག་ཕུལ་བ་བྱས་ན་ཕྱག་རེ་རེ་ཕུལ་རུང་ཨོ་དེ་གི་ཕན་ཡོན་དུ་སྟོང་འགྱུར་འབུམ་འགྱུར་ཨོ་དེམ་ཅིག་གི་ཤེས། བྱ་སོང་ཙང་ཨ་ཏོང་ལྷན་རྒྱས་ཚོ་དེ་ཕྱག་དེ་ནམ་ཕུལ་དགོས་ཟེར་བ་བྱས་ན་ལྷན་རྒྱས་ཚོ་དུས་ཚོད་ནམ་ཁོམ་པ་བྱས་ནས་ཕུལ་དགོས་ཤེས་པས། དེ་ཨོ་དེ་དུས་ཚོད་སྐྱིད་པོ་མེད་པ་བྱས་ནས་གྲོགས་པོ་ཧང་སང་ཅིག་བཞེངས་བཞག་དེ་གི་རང་གི་དཀྱིལ་འཁོར་ན་ཕུལ། དེ་ཕྱི་རུ་གཟིམ་པའི་སྒང་ཡང་ཨོ་དེ་ཅིག་གང་ལ་ཕྱག་ཕུལ། ཨོ་དེམ་ཅིག་ཕུལ་དགོས་ཤེས། བྱ་སོང་ཙང་ང་ཅག་གི་ཕྱག་ཕུལ་ས་གི་ཡུལ་དེ་གཙོ་བོ་སྐྱབས་ཡུལ་དཀོན་མཆོག་གསུམ་དེ་རང་གི་རྩ་བའི་བླ་མ། དེ་འོ་ན་ལས་རང་གི་དྲིན་ཆེན་གྱི་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་དེ་ཚོ་ལ་ཕྱག་ཕུལ་ཤེས་ཡོད་མཁན་པས། ད་ང་ཅག་གི་ཕྱག་ལབ་དེ་གི་ལྡེམ་ཕྱག་འདི་ལྡེམ་བྱ་རུང་ཡང་ཕྱག་གི་གྲལ་ན་ཚུད་ཤེས་ཡིན་གསུངས་པ་རེད། ཡིན་རུང་ཕྱག་མཚན་ཉིད་པོ་དེ་མི་འཐེན། ཕྱག་མཚན་ཉིད་པོ་དེ་ད་ཅི་ཞུས་པ་ནང་ལྟར་གྱི་ང་ཅག་ལྡེམ་བྱ་དེ་གི་ད་ང་ཅག་གི་བརྐྱང་ཕྱག་དང་བསྐུམ་ཕྱག་ས་ལ་གཏུགས་པའི་ཕྱག་ལབ་དེ་ཨོ་དེ་བྱ་དགོས་ཤེས། བྱ་སོང་ཙང་ང་ཅག་གི་ཕྱག་ཕུལ་བ་བྱས་ནས་ང་ཅག་གི་ད་ཨོ་དེ་སེམས་ན་ལེམ་བྱ་དེ་ང་ཅག་གི་གཟུངས་སྔགས་ཡང་མིན་ནི་ཨོ་དེ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ། ཨོ་དེ་སྐྱབས་འགྲོ་ཚུར་སྒྲོག་དེ་གི་ཕྱག་ཕུལ་རུང་འགྲིག་གི། བྱ་སོང་ཙང་ལྷན་རྒྱས་ཚོ་གི་ལྡེམ་གྲོང་གི་ཚར་རེ་རེ་ཡིན་རུང་ལེམ་དམིགས་པ་བསྐྱེད་དེ་གི་ཕུལ་བ་བྱས་ན་ཨོ་དེ་གི་ཕན་ཡོན་བསམ་གྱིས་མི་ཁྱབ་པས། བྱ་སོང་ཙང་ང་ཅག་གི་ཨ་ཏོང་ལྷན་རྒྱས་ཚོ་ཕྱག་ཕུལ་ཞིག་གི་ཨོ་དེ་འབད་བརྩོན་གནང་རོགས་གནང་ཞུ་ཞིག་ཡིན། ད་རིང་དུམ་དུམ་བྱ་དེ་བསྡད་ཅིག་ཞུ་ཞིག་ཡིན། ཐུགས་རྗེ་ཆེ།